ཚོན་མདོག་ཚོན་མདོག་ཚ་ན་རོ་ཚོ་ན་ཚོན། མའོ་ད་ན་རོ་དོ་ག་མདོག་ཚོན་མདོག་ཚོན་མདོག་དཀར་པོ། དའོ་ཀ་ར་དཀར། པ་ན་རོ་པོ། དཀར་པོ། དཀར་པོ། ནག་པོ། ན་ག་ནག་པ་ན་རོ་པོ། ནག་པོ། ནག་པོ། ལྗང་ཁུ། ལ་ཇ་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ལྗང་ཁུ། ལྗང་ཁུ། སེར་པོ། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། སེར་པོ། སྔོན་པོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། སྔོན་པོ། དམར་པོ། དའོ་མ་ར་དམར། པ་ན་རོ་པོ། དམར་པོ། དམར་པོ། ལི་ཝང་། ལ་གི་གུ་ལི། ཝ་ང་ཝང་། ལི་ཝང་། ལི་ཝང་། མུ་མེན། མ་ཞབས་ཀྱུ་མུ། མ་འགྲེང་བུ་མེ་ན་མེན། མུ་མེན། མུ་མེན། ཟིང་སྐྱ། ཟ་གི་གུ་ཟི་ང་ཟིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ། ཟིང་སྐྱ། ཟིང་སྐྱ། རྒྱ་སྨུག་ར་ག་བཏགས་རྒ་ཡ་བཏགས་རྒྱ། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་རྒྱ་སྨུག་རྒྱ་སྨུག་ཐལ་མདོག་ཐ་ལ་ཐལ། མའོ་ད་ན་རོ་དོ་ག་མདོག་ཐལ་མདོག་ཐལ་མདོག་ང་ཚོའི་YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད་གནང་།